ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་2་དང་། ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་14་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་ལུ་ག་རར་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་འདྲི་མཛད་སྐབས། མང་ཚོགས་ནས་མགོན་པོ་གང་ཉིད་མཆོག་ལ་དགའ་བ་དང་དད་པ་ག་ཚོད་ཡོད་པ་དེ་ཚོད་ཀྱིས་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་ཕེབས་པའི་སྐོར་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཧྥ་རན་སིའི་རྒྱལ་ས་པེ་རིས་དུ་ཕེབས་འབྱོར་བྱུང་བའི་སྐོར། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་རིའི་ཡུ་ཊ་མངའ་སྡེའི་གྲོང་ཁྱེར་སོལ་ལེག་སི་ཊིར་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བའི་སྐོར། ཨ་རིའི་རོགས་ཚོགས་ནས་རྒྱ་གར་དང་བལ་ཡུལ་གནས་སྡོད་བོད་མིར་རོགས་དངུལ་རྒྱབ་སྐྱོར་གནང་ཕྱོགས་སྐོར་ལ་ཞིབ་འཇུག་གནང་བཞིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་14་རེས་གཟའ་ཕུར་བུའི་ཉིན་ནུབ་བྷང་གཱལ་མངའ་སྡེའི་ས་ལུ་ག་རར་ཡོད་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། ཆོས་འབྲེལ་དབུ་འཛུགས་མ་གནང་གོང་གི་སྤྱི་བཤད་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གོ་ལ་འདིའི་སྟེང་གི་འགྲོ་བ་མི་ཐེར་འབུམ་བདུན་བརྒལ་ཡོད་པ་ཚང་མ་ཨ་མའི་བྱམས་བརྩེའི་འོག་ནས་སྐྱོང་བ་གཅིག་གྱུར་ཡིན་པར་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་ནུས་པ་ལྡན་ཡོད་པས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་པ་བརྒྱུད་རིམ་པས་འཛམ་གླིང་ཞི་བདེ་བསྐྲུན་ཐུབ་པའི་ལམ་སྟོན་བཀའ་སློབ་ཕེབས་ཡོད་པ་རེད། ག་ད་ངས་ད་རིང་ཁ་སང་ཅིག་ཕ་གི་ཅིག་གོ་བརྡ་རུ་སྤྲད་ཡ་གཙོ་བོ་གཅིག་དེ་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་དུས་ཚང་མ་ལོ་མ་ཡི་ནུ་ཞོས་ཨེ་ནི་གསོས་བྱས། མ་ཡི་བརྩེ་བའི་འོག་ནས་ཨེ་ནི་འཚར་ལོངས་བྱེད་ཐུབ་པ་གཅིག་གྱུར་ཆགས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་མིའི་སྤྱི་ཚོགས་འདི་བྱམས་བརྩེ་ལྡན་པ་ཅིག་གི་སྤྱི་ཚོགས་ཅིག་ང་ཚོ་ཡོང་ཡག་གི་རྒྱུ་ཆ་ཆ་ཚང་ཡོད་པའི་བཟོ་ཞིག་འདུག། ད་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་བརྩེ་བ་ཡོད་བསྡད་པ་དེ་ཨེ་ཡང་གཅིག་གི་ཆབ་སྲིད་དང་ལྟ་གྲུབ་དང་དེ་འདྲའི་འདྲ་མི་འདྲའི་ཐོག་ནས་ཨེ་ནི་ང་ཚོ་དང་ཁོང་ཚོ་ཟེར་ཡ་སྐད་ཆ་བཤད་བྱས་ཨེ་ནི་འཁྲུག་པ་ལངས་བསྡད་ཡ་དེ་ཡོང་གི་ཡོད་རེད་པ། ད་འདི་སྐད་ཆ་མེད་པ་བྱས། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཡོངས་རྫོགས་ལོ་ཨ་མའི་བརྩེ་བའི་འོག་ནས་ལོངས་བསྡད་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་གཅིག་གིས་གཅིག་གི་ཕ་གིར་བརྩེ་བ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་གི་ངས་བཤད་བསྡད་ཀྱི་ཡོད། ཆོས་ལུགས་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཨེ་ནི་ལྟ་གྲུབ་འདྲ་མི་འདྲ་ཡོང་གི་རེད། དེ་ཡིན་ནའི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་དང་མིའི་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་སྐོར་དང་འབྲེལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱིས་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཞེས་གསུངས་ཡོད་པ་ལྟར་རིགས་རུས་ཀྱི་དབྱེ་བ་འབྱེད་རྒྱུ་མེད་སྐོར་བཀའ་སྩལ་བ་དང་སྦྲགས། མང་ཚོགས་ནས་མགོན་པོ་གང་ཉིད་མཆོག་ལ་དགའ་དད་ཇི་ཙམ་ཡོད་པ་དེ་ཚོད་ཀྱིས་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་སྩལ་སོང་། ང་རང་ཚོ་ཚང་མ་ལོ་དཔེར་ན་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་བསམ་བློ་ཞེ་པོ་བཏང་གི་ཡོད། ཨ་དང་ཨེ་ནི་ཅིག་གི་བྱང་ཆུབ་ཀྱི་སེམས་དུ་བསམ་བློ་བཏང་ན་ཨེ་ནི་དཔེ་དེ་མིག་ལ་མིག་ཆུ་འཁོར་ཡ་དེ་འདྲས་ཀྱི་ཅིག་གི་ཤུགས་མ་ཆུག་གི་ཞིག་ཡོང་བསྡད་ཀྱི་འདུག་ག། ས་དེ་འདྲས་ཡིན་དུས་ང་རང་ཚང་མ་ལོ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་གཏོང་ཡ་དེ་ཨེ་ནི་ཚང་མས་བློ་ལ་འཇགས་པ་བྱས་ཨེ་ནི་ཉམས་ལེན་གནང་ཤོག་ཨ། རྒྱལ་བ་རིན་པོ་ཆེ་ཨེ་ནི་ག་དུས་ཡིན་ནའི་ཅིག་ཞི་དུལ་རུ་ཅིག་ཡོང་གི་འདུག་ཟེར་ཟེར་བསྡད་དེ་རིགས་རུས་ཀྱི་སྐད་ཆ་མ་རེད། ངས་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་སྒོམ་གྱི་ཡོད་རེད། སོང་ཙང་ད་དེའི་ལག་རྗེས་ཁོ་ཨེ་ནི་རང་བཞིན་གྱིས་ཅིག་འཛུམ་ཤིག་ཤིག་རུ་བ་འཛུམ་བག་བྲོ་དེ་ངས་ཅིག་མཐོང་བསྡད་ཀྱི་འདུག་ག། དེ་འདྲ་ཡིན་དུས། ཁྱེད་རང་ཚང་མ་ལོག་གི་ཅིག་གི་རྒྱལ་བ་རིན་པོ་ཆེ་ལ་ཡ་དགའ་དད་ག་ཚད་ཡོད་པ་དེའི་ཚོད་ཀྱིས་སོ་སོ་སེམས་པ་བཟང་པོ་བྱས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དཔེ་གལ་ཆེན་པོ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རེས་དེ་ཆིབས་བསྒྱུར་བསྐྱངས་ཡ་དེ་ཆིབས་བསྒྱུར་ཐེངས་བདུན་པ་ཆགས་བསྡད་ཡོད་རེད། ཆིབས་བསྒྱུར་ཐོག་མ་དེ་2011་ལོར་ད་ལྟ་དེ་ས་ལུ་སྒར་སྲད་རྒྱུད་གྲྭ་ཚང་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ལེགས་པར་གྲུབ་པའི་ དབུ་འབྱེད་རྟེན་འབྲེལ་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་བྱས་དེ་འདྲ་ཟེར་རེད། འདི་ནས་མར་བྱས་ནས་རིམ་པས་2006 7་རེད། 10 11 12ལ་ཡང་དེ་འདྲ་ཆིབས་བསྒྱུར་གནང་སྟེ་ད་རེས་ཆིབས་བསྒྱུར་དེ་ཐེངས་བདུན་པ་ཆགས་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཡིན། ང་ཚོ་འདི་གསོལ་འདེབས་ཞུ་ཡ་དེ་ཁ་སང་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྒང་ཏོག་འབྲས་མོ་ལྗོངས་དང་མོན་ཡུལ་ལ་ཆིབས་བསྒྱུར་གནང་ཡག་གི་ཨ་ནི་ཞལ་བཞེས་ཐོབ་བྱས་ཆིབས་བསྒྱུར་གནང་ཡག་མཛད་འཆར་དེ་འདྲ་ཡོད་རེད་ཟེར་ཨ་མཆོག་ཐོས་པ་དང་ལམ་སེང་དེ་དང་སྟབས་བསྟུན་ནས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་ནས་ཨ་ནི་དེ་སྲད་རྒྱུད་གྲྭ་ཚང་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་རོགས་གནང་། དེ་དང་འབྲེལ་ཆོས་འབྲེལ་སྐྱབས་འཇུག་གནང་རོགས་གནང་གསོལ་འདེབས་ཞུ་བ་གཞིར་བཟུང་གི་ཐོག་ནས་ཨ་ནི་ད་རེས་ཞལ་བཞེས་ལེགས་པར་ཐོབ་བྱས་ཨ་ནི་དེ་རིང་འདིར་ཆིབས་བསྒྱུར་གནང་ཡག་གི་མཛད་བཟང་སྐལ་བཟང་དགའ་སྟོན་དེ་འདྲ་བྱུང་སོང་། ཨ་ནི་གསུང་ཆོས་དེ་ཡང་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཕ་གི་སྐུ་ཡི་ག་རེ་ཟེར་དགོས་རེད། ད་སྐུ་ཁམས་དང་བསྟུན་ནས་ཨ་ནི་ང་ཚོ་གསུང་ཆོས་སྟབས་བསྟུན་ཞུ་ཡག་དེ་འདྲ་བྱས་ནས་ཨ་ནི་སེམས་བསྐྱེད་ཀྱི་ཆོ་ག་གནང་གི་ཡིན་ཟེར་ནས་བཀའ་དྲིན་འདི་འདྲ་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་གྱི་དགོང་མོར་སྦེལ་ཇམ་ནང་གི་ལས་དོན་ཁག་ལེགས་གྲུབ་ཟིན་ཏེ་ཧྥ་རན་སིའི་རྒྱལ་ས་པེ་རིས་དུ་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་པེ་རིས་མེ་འཁོར་བབས་ཚུགས་སུ་ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་པེ་རིས་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་ཀྱིས་གཙོས་པའི་ཚོགས་པའི་རྒྱུན་ལས་རྣམ་པ་དང་། ད་ག་ནང་བཞིན་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་དང་ས་གནས་མདོ་སྨད་ཚོགས་པ། ས་གནས་དབུས་གཙང་ཚོགས་པ། བོད་རང་དབང་སློབ་ཕྲུག་ཚོགས་པ་བཅས་ཀྱི་ལས་སྣེ་རྣམ་པས་ཕེབས་བསུ་ཞུས་འདུག་ཉིན་དེར་ས་གནས་བོད་རིགས་ཚོགས་པས་ཕྱི་དྲིལ་བཀའ་བློན་མཆོག་ལ་གསོལ་སྟོན་འདེགས་འབུལ་ཡང་ཞུས་འདུག་གཞི་རྩའི་ཉིན་དེའི་སྔ་དྲོར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ལྕམ་སྐུ་ཨེལ་སི་ཝན་ཧུབ་ལགས་དང་མཇལ་འཕྲད་གནང་འདུག་ལ། གཞན་ཡང་སྦེལ་ཇམ་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དང་ཐུག་འཕྲད་ཡང་གནང་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་འཚམས་གཟིགས་འདིའི་རིང་ལ་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ལྷན་བཅར་ཞུས་ཡོད་པ་རེད། ལྷོ་བྱང་ཨ་རི་ཁུལ་གྱི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཉེ་དུས་ཕྱི་ཚེས་9་དང་10་ཉིན་གྲངས་གཉིས་ཀྱི་རིང་ཨ་རིའི་ཡུ་ཊ་མངའ་སྡེའི་གྲོང་ཁྱེར་སོལ་ལེག་སི་ཊིར་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཨ་རིའི་ཡུ་ཊ་ས་གནས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་འདུག་ཅིང་། མཛད་སྒོའི་ཐོག་ལ་སོལ་ལེག་སི་ཊི་གྲོང་སྡེའི་སྤྱི་ཁྱབ་པ་ཤེ་རི་ཝུޑް་ལགས་དང་ད་ག་ནང་བཞིན་སྤྱི་ཟུར་ཕྱག་མཛོད་ཚང་པད་མ་ལགས་སོགས་ཕེབས་ཞུགས་གནང་འདུག་ལྷག་པར་དུ་ཉིན་དེར་གྲོང་སྡེའི་སྤྱི་ཁྱབ་པ་ཤེ་རི་ཝུཌ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་འཁོད་སྲང་ལམ་བརྡ་རྟགས་དེ་དབུ་འབྱེད་གནང་འདུག་ཕྱི་ཚེས་10་ཉིན་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ས་གནས་ཀྱི་གཟའ་མཇུག་སློབ་གྲྭར་འཚམས་གཟིགས་དང་འབྲེལ་སློབ་མ་རྣམ་པར་ཐུག་འཕྲད་གནང་འདུག་པ་མ་ཟད་ལམ་སྟོན་གསུང་བཤད་ཡང་གནང་འདུག་ཨ་རིའི་USAID་རོགས་ཚོགས་ནས་རྒྱ་གར་དང་བལ་ཡུལ་དུ་གནས་སྡོད་བཙན་བྱོལ་བོད་མིར་རོགས་དངུལ་རྒྱབ་སྐྱོར་གནང་ཕྱོགས་དང་འབྲེལ་ཏེ་ཞིབ་འཇུག་གནང་འགོ་བཙུགས་འདུག་པ་དང་། དེ་ཡང་གཙོ་བོར་ཨ་རིའི་རོགས་ཚོགས་ཀྱི་ལས་གཞིའི་དམིགས་ཡུལ་དོན་འཁྱོལ་དང་མ་འོངས་ལས་འཆར་དང་འབྲེལ་བའི་བསམ་ཚུལ་རྒྱུས་ལོན་གནང་ཐབས་སྐོར་ཡིན་འདུག་ཅིང་། ཞིབ་འཇུག་གི་ལས་དོན་དེ་བཞིན་ཨ་རིའི་རོགས་ཚོགས་ཀྱི་རྒྱལ་སྤྱིའི་ཡར་རྒྱས་ཚན་པ་ལ་བཀོད་མངགས་གནང་ཡོད་པ་རེད། ཁ་ཉིན་རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་ཡར་རྒྱས་ཚན་པའི་ལས་བྱེད་རྣམས་ནས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེས་གཙོས་པའི་ཚན་པའི་འགན་འཛིན་དང་ལས་འཆར་འགན་འཛིན་རྣམ་པ་ཐུག་འཕྲད་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།